guys། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་ད་ཆུ་རྐྱལ་ས་གསར་པ་ཞིག་རེད། འོ་དེ་སླེབས་ར། རྣམ་པ་ཚོ་འོ་དེ་སྟོན་དགོས་བསམ། དེ་ག་པར་ལ་ཡོད་ལབ་ན་ཡ། ང་ཚོ་Blue Raven ཡ། Blue Raven ནི་ཡར་སླེབས་ར། ཡ། ང་ཚོ་མི་འདི་སྤྱི་བཏང་གི་འདི་སླེབས་ར་ཁ་ས། Blue Raven སླེབས་དུས་ཙམ་པ་ཨེ་འདྲས་ཕ་ནས་ཨེ་མཐོང་གོ། ཆུ་ཨེ་འདྲས་རོ་ཞེ་ཡ། འོ་དེ་ད་ཕ་ནས་ཨེ་འདྲས་ཡར་སླེབས་ར། ཡར་སླེབས་འདི་ལ་གེ་ཊི་ཅིག་འདུག་ཡ། འོ་དེ་གེ་ཊི། ཨེ་འདྲས་གའུ་འགྲོ་ཞིག་འོ་དེ་ནས་ཨེ་འདྲས་ཨེ་འདྲས་ཞིག་སླེབས་ཨེ་འདྲས་འདི་འདུག་ད་ལོ་ཀེ་ཤན་སྟོན་འོ་ལོ་རྣམ་པ་ཚོ་ལ། ཨེ་འདྲས་ང་ཚོ་དེ་སླེབས་ཡོད། འདི་ག་ལ་བརྙན་ཐུང་བཟོ་དགོས་བསམ་ཟེར་ཡ། འདི་ཡ། དྭགས་པོ་སུ་ལབ་ན་མི་འདི་འདིར་དེ་ང་ཚོ་བདེ་སྐྱིད་གླིང་གི་ཕྱི་ལོགས་དེ་ལ་འདི་ཡ། ཌེ་རི་ཕརམ་ཡ་ཡ། འོ་མ་བཙོང་མཁན། འོ་ཁོ་ག་ཅི་རེད། ཁོས་ཁ་སང་ང་ལ་བརྙན་ཐུང་བཟོས་ར་ལབ་ས་ཡ། ད་ང་ཧ་མ་གོ་ར་ལོ་ཀེ་ཤན་ག་པར་ཡིན། ད་རིང་ང་ཚོ་ད་ག་སླེབས་ཡིན་ད་ཏག་ཏག་འོ་དེ་རེད་ཤག་རྣམ་པ་ཚོ་འོ་དེ་སྟོན་དགོས་བསམ་ཟེར་ཡ། དེ་ལ་རེད་ཤག་ལས་ར། ཨ་ནི་འདི་ས་ཆ་སྟེང་དེ་ཆུ་གོ། དེ་འདྲ་བཞིན་དེ་གོ་བ་བིཆ་སླེབས་ཀྱི་རོ་དེ། སན་བཱཐ་བྱས་ན་སན་བཱཐ་བྱེད་ས་འདུག་ད་ལོ། ཁ་དེ་ཀོ་རིན་ཆུ་མོ་ཟེར་དུ་ཤི། ཆུ་ཕ་ཡུལ་དཔེ་སྙིང་རྗེ་མོ་མཛད། མི་འདི་སན་སི་ཀི་རིམ་བྱུག་དགོས་བསམ། ཡག་པོ་བྱུང་། ནམ་རྒྱུན་ནས་ཆུ་རྐྱལ་ཁྲིད་དགོས་ར། ངའི་མིག་ཤེལ་དང་འདི་ཚང་མ་ཉོས་ཡིན་པ། སུ་མིང་ཀོ་སི་ཊུམ། འདི་སན་སི་ཀི་རིམ་བྱས་ཡིན། ཀུ་སང་ལངས་དང་མ། ཁོ་ཞག་རྩི་བྱུག་བསམ་སོང་ཡ། སན་སི་ཀི་རིམ་བྱུགས། ཨང་ཁོ་རང་འདི་ཚང་མ་བྱུགས་ར། ཨང་ཁོ་རང་ཆུ་རྐྱལ་འགྲོ་ཉི་མ་ཡིན་སྲིད་མ་རེད། ངས་ཆུང་ཆུང་ཞིག་ཁུར་ཡོད་ལ་མ། སྤྲོ་དྲག་པོ་ཡག་པོ་དཔེ། སྙིང་རྗེ། བདེ་བོ། ཁྱི་བདེ་བོ། ཡང་པོ། ལ་མ། ད་ཁོ་ཚ་སོང་། ཨ་ནི་ང་རང་གྲ་སྒྲིག་བྱས་ཡིན། རྣམ་པ་ཚོ་སྟོན་སྟོན་བྱེད་གོ། དེ་ཀུ་སང་གྲ་སྒྲིག་རེད། ཀུ་སང་རེ་ཌི་རེད་ལེ། ཀུ་སང་། ཀུ་སང་རེ་ཌི་ར། ཞག་རྩི་ནི་བྱུགས་ཟེར་སན་སི་ཀི་རིམ། ཏང་ཙི་རེད་རེད། དོག་ལོ་རྗེས་ནི་སྟོན་སྟོན་བྱེད་གོ། ད་ལྟ་ཞིག་ཤི། ཀུ་སང་ཞེ་དྲག་དང་ཅིང་གེ་ཅིང་གེ་ག་འདྲ་འགྲོ། ག་འདྲ་འགྲོ་རེད། ཀུ་སང་། ད་ད། ཕ་གི་ཕ་གི་བར་དུ་རྒྱན་རྒྱུ་ད། ཆུ་རྒྱན་རྒྱུ་ད་ཕ་གི་བར་དུ། ཕ་གི་བར་དུ་རྒྱན་ད། གོམ་པ་རྒྱན་རྒྱུ་ལ་མི་ད། རྒྱན་རྒྱུ་ལེ། ཁོ་ད་རྒྱན་ལེ་ད་ཆུ་རྒྱན་ལེ་ད། ཆུ་ཡོད་ས་ཡག་པོ་འདུག་ཡ། ཆུ་འདུག་ཆུ་བྱུང་ཤག་འདི་དེ་བདག་པོ་ཡག་ཁོ་རང་རེད་ཤག་ཁོ་རང་རེད་ཤག་འདི་དེ་འདི་རྒྱ་གར་ས་དེ་རྒྱ་གར་གསུམ་ཞིག་བྱུང་ཤག་ད་ནི་དེ་བ་ཁོ་ཚོ་གསུམ་ཞིག་སོང་། འདོད་པ་འགྲོ་རྒྱ་རེད་ཤག་ཨ་ནི་ས་དེ་ཀུ་སང་འདི་ན་ད་འདོད་ཀྱི་རེད་ཤག་ད་ང་ཅན་ཅིང་རུམ་འགྲོ་ཡིན་པ། ཀུ་སང་ཆུ་མ་སྟོན། ཅན་ཅིན་ལུང་འགྲོ་ཡིན་དེ། ངོ་ལོག་བྱེད་ཡ། ཅན་ཅིན་ལུང་སྟོན་དགོས་ཨ་རྣམ་པ་ཚོ། དེ་ནས་མར་འགྲོ་ར། ཨ་ནི་མར་འགྲོ། དེ། དེ་ལ་འདི་འདུག་ཁ་ལག་དང་ཡིན་ནའི་ཨོ་ཌར་བྱས་ན་དེ་ལ་འདུག་ར། དེ་ནས་མར་ཕྱིན་ཏེ་ཨོ་ནར་དེ་རྒྱག་གི་མེད་ཞིག་འདུག་ཨ་ནི་གལ་སྲིད་ཡང་དུག་ལོག་བརྗེ་པོ་རྒྱག་དགོས་ན་ཅན་ཅིན་ལུང་དེ་ནས་མར་འགྲོ་ར། དེ། དེ་ལ་བུ་མོ་བ་ཅིག་འདུག་ཕར་ཕྱོགས་དེ་བུ་བ་ཅིག་རེད་ཤག་ད་ཡིན་ན་འགྲིག་ད་འདི་ཤི་ན་འགྲིག་ད། ཅན་ཅིན་ལུང་དེ་འདུག་འདི་སྟོན་གོ། འདི་འདྲ་རེད་ཤག་འདི་རེད་ཤག་ང་ཚོ་first time ནས་ཡིན་པ། Hello guys, ད་ང་ཚོ་མི་འདི་གཟུགས་པོ་བཀྲུས། ཨ་ནི་ད་ཁ་ལོ། དུག་ལོག་བཀྲུས། གཟུགས་པོ་བཀྲུས་ཚང་མ་ཆུ་ཚོད་ཡོད། ཡོ་བྱད་ག་འདྲ་ཅིག་ཆགས་ན་གས་བཏང་ཟེར་ར། ཨ་ནི་ཅ་ཅི་ཟེར་ཡ་ག་འདྲ་ཅིག་ལ་སྒོར་མོ་250་རེད་ཤག་ཡ། ཨ་ནི་མི་འདི་གལ་སྲིད་ཡ་བོད་པ་སླེབས་པ་རེད་ཞེ་ན་ཡ། ཨ་ནི་ལིང་ལུ་རྒྱུན་སླེབས་པ་རེད་ཞེ་ན། ཨ་ནི་ཁ་ད་ག་འདྲ་ཅིག་ལ་ཡོད་ར། ག་འདྲ་ཅིག་ལ་སྒོར་མོ་250་རེད་ཤག་ཡིན་ནས་ག་འདྲ་ཅིག་ལྷག་རྒྱས་ན་ག་ཡོད་མ་རེད་ལ་སོང་ཚོད་ཡ། འོ་འདི་ལ་ཟེར་བ། ཨ་ནི་entry fee ཡིན་ལ་ཟེར་བ། ཤོག་ག་ལེ་ལ་ཟེར་བ། ཨ་ནི་ཡང་རྣམ་པ་ཚོ་ལབ་མ་ཤེས་ཡ། གལ་སྲིད་ངའི་YouTube ལྟ་འགྲོ་གི་ཡོད་ན། YouTube देख के आया है ལབ་ལབ་མ་ཤེས་ཡ་རོ། འོ་འདི་མ་ལབ་ན་ཡང་ཨ་ནི་འདི་offer དེ་ཡོད་མ་རེད་ལས་ཡ། ད་ན་ཡང་ཁེ་བཟང་རེད་ཟེར་ཟེར། ཨ་མ། ཨ་མ། ཅག་ཅག་གི། ཡ་ང་ཡི་ཁྱོད་ཁ་ཅིག་ཆུ་ཤོད་ནི། འོ་དེ་ཚ་ཟེར་ད་ང་ཚོ་ཁ་ལག་ཟ་ད་ཆུ་རྐྱལ་ཚང་མ་ཕྱིན་ས་ཡིན་ར། ཨ་ནི་ཡ་མེ་གེ་ང་ཡི་མེ་གེ། མེ་གེ་དེ། མེ་གེ་ང་ཡི། ཨ་ནི་ཇུས་ང་ཡི། ཨ་ནི་ཆུ་ང་ཡི། ཚང་མ་ང་ཡི་ར། ད་ང་ཚོ་འོ་དེ་ཟ་ར། ཨ་ནི་དེ་ཟ་ར། ཨ་ནི་འདྲེ་ཡིན། ཨ་ནི་ཅན་ཅིན་ལུང་ཕ་གི་འདུག་ར། རྣམ་པ་ཚོ་སྟོན་ས་ཡིན། ཅན་ཅིན་ལུང་ད་ཡག་པོ་སྤྲད་མི་འདུག་ཡ། འདི་རེད་ཤག་ས་གཙང་ཆུ་དྲི་མ་ཨེ་ད་སོང་། དུག་ལོག་ད་རྒྱབ་ལོག་དེ་བ་ཞུ་ཡ་འདྲི་ཞུ་ཡ། ནས་ཆུ་རྐྱལ་ས་ཡག་པོ་འདུག་ཡ། འདི་གཙང་མ་ཞེ་གུ་ཡངས་པོ་མི་ཞེ་དྲག་མི་འདུག་གཞན་པ་Blue Raven དེ་ད་མི་འོད་མང་པོ་འདུག་ཡ། དེ་ལ་མི་ཞེ་དྲག་མི་འདུག་ཡ། འདི་གཙང་པ་འདུག་མི་ཟ་རེ་ཤི། མེ་གི་ཚང་མ་ཟ་ལས་སྐུ་ས། མེ་གི་ཚང་མ་ཟ་ནི་འདི་འདུག་འདི་འདི་མོ་ཨ། མོ་ཨ། ཨ་ལེ་ཨ་ལེ་ཡ་རྣམ་པ་ཚོ་ལ་ཡ་འདི་ལབ་བསམ་སི་ཡ། གལ་སྲིད་ཡ་Blue Raven དེ་བ་ཡིན་ན་མི་འདི་སྒོར་མོ་Blue Raven ལ་ག་ཚོད་རེད། ཨེན་ཊི་རི་200་ར། ཨ་ཆུ་རྐྱལ་ལ་ལོགས་ཀ་རེད། ཨེན་ཊི་རི་200། སྤུ་གུ་དང་ཚང་མ་དེ་ལ་སྤུ་གུ་ལ་ད་ནི་མི་འདུག་ཨ་ལེ་ཨ་ལེ། Blue Raven འགྲོ་ཡིན་ན་མི་འདི་སྒོར་མོ་ཡ་200་ར་ད་ཡ་ཨེན་ཊི་རི། ཨ་ནི་སྤུ་གུ་ལ་སྒོར་མོ་ག་ཚོད་རེད། 200་ལ་དེ་སུ་ཡོང་ཡིན་ས་ར། འོ་འགྲོ་ཤེས། དེ་ལ་ཡང་སྤུ་གུ་ལ་charges མི་འདུག་ཡ། འོ་དེ་ཡག་པོ་འདུག་ཡ། यहाँ पर बच्चे का चार्जेस नहीं है ना? नहीं, बच्चे का चार्जेस। འོ་དེ་དེ་ལ་ཡ་སྤུ་གུ་བ་ཅིག་charges མི་འདུག་སྤུ་གུ་free རེད་ཤག་ཡ། གལ་སྲིད་ང་ཚོ་ད་བོད་པ་དེ་ཚོ་སླེབས་པ་རེད་ཞེ་ན་ཁོང་ཚོ་ཡི་དམིགས་བསལ་གྱི་ད་ཨེ་ནས། ཁྱེད་ཚོ་ཨེན་ཊི་རི་གཅིག་པོ་སྤྲད་ན་འགྲིག་ལ་ཟེར་ཡ། སྒོར་མོ་250་ཡ། ཨ་ནི་ཆུ་རྐྱལ་ཨ་འདི་བྱས་ཉི་མ་ཉི་ལྔ་དེ་བསྡད་ན་འགྲིག་རེད་ལ་ཟེར་ཡ། གཞན་པ་ཁ་ཤས་ཡང་དེ་ལ་དེ་གོང་ལེན་གྱི་འདུག་ཡ། ཁ་སང་ང་ཚོ་འདི་ངས་དེ་swimming དེ་ལེན་ས། སུ་མིང་ལ་སྒོར་མོ། སུ་མིང་ལ་མི་འདུག per person སྒོར་མོ་250། སུ་མིང་བརྒལ་ནས་ཆུ་ཚོད་1་དང་། བརྒལ་ནས་ཨ་ནི་དེ་ལ་ང་ཚོ་ཁ་ལག་ཟ་ལྷོད་ལྷོད་བཞིན་འདུག་ཡ། འོ་འགྲོ་ད་ང་ཚོ་འགྲོ་ཡིན་ན་ཁ་ལག་ཟ་ལྷོད་ལྷོད་བཞིན་བསྡད་བསྡད་ད་འོ་འགྲོ་ལ་ཡ། རྣམ་པ་ཚོ་འོ་དེ་ལས་ར། ཨ་ནི་སྤྱི་བཏང་གི་དེ་ཡག་པོ་འདུག་ར། སིན་དེ་ཚོ་ཡག་པོ་འདུག་ཁ་ལག་དཔེ་ཞིམ་པོ་འདུག་ཡ། ཨ་ནི་आप कुछ बोलना चाहेंगे? यहाँ पे अभी तो नहीं। ངའི་བདག་པོ་མོ་རང་རེད་ཤག་མོ་ཧ་ཡིན་ཏེ་སྐད་ཤོད་ར། दीदी, आप कुछ बोलना चाहेंगे? जी, हाय, मैं हूँ मीनाक्षी। ये हमारा रिजॉर्ट है, रिवर्ल्ड है। आप यहाँ पर आ सकते हैं और यहाँ के चार्जेस जो है,250 रुपीज़ पर पर्सन है, ठीक है। पूल का चार्जेस है। अगर आप सुबह से लेकर शाम तक आप यहाँ पर आराम से आप चिल कर सकते हैं, कोई प्रॉब्लम नहीं है। जो भी आप खाएंगे वो आप ऑर्डर कर दीजिए, आपको मिल जाएगा। रूम चार्जेस हैं sir, sorry, room charges जो है मैम यहाँ के हैं,4000 रुपीज़ पर नाइट। अच्छा। जी, उसमें आपका पूल और इंक्लूडिंग ब्रेकफास्ट। अच्छा, 4000 के अंदर है ना? 4000। अच्छा, ठीक है। Okay, thank you. འོ་དེ་ཡིན་ལ་ཟེར་ཨ། རྣམ་པ་ཚོ་འོ་དེ་ལབ་བསམ་ཟེར། ཨ་ནི་གལ་སྲིད་ད་དེང་སང་ཚང་ཚོ་ད་ཨ་ནི་མི་འདི་Blue Raven གཅིག་པོ་ལ་ཐོབ་མ་བདེ་བ་བྱེད་ར། བདེ་བ་ལེན་ནས་འགྲིག་ཤག་དེ་ སིན་དང་དེ་ཚོ་ཡག་པོ། ཆུ་སྙིང་རྗེ་མོ། ཆུ་གཙང་མ་དཔེ་དེ་ཡ་དེ་རྣམ་པ་ཚོ་ལྟ། ཆུ་དཔེ་གཙང་མ་དེ་ཡ། འདི་ཡ་མོ་ཊར་འཇུག पानी चेंज होते रहता है ना? पानी चेंज होता रहता है। हर ཆུ་ཡ་འཇུག་पानी जो है हम चेंज कर लेते हैं और फिल्टर लगे हुए हैं, इसमें भी है फिल्टर। ཆུ་ཡ་འཇུག་གེ་གེ་ཆུ་དེ་ཡ་ཕ་ནས་ཡ་waterfall འགྲོ་ཤི་ལི་དེ་ཡ་དཔེ་སྙིང་རྗེ་མོ། ཆུ་གཙང་མ་ཆུ་ཆུ་གྲང་མོ་དཔེ་སྐྱིད་པོ་དེ་ཡ། འདི་སའིཌ་ལ་གྲིབ་ནག་འདུག་གལ་སྲིད་ཡ་ཤམ་ཏོ་ཚིག་གི་ལ་ནས་ཉི་མ་གི་ལ་བསྡད་ཀྱི་མ་འགྲོ་ནས་གྲིབ་ནག་ལ་བསྡད་ནས་འགྲིག་འདུག་ལས་ཡ། ཨ་ནི་སྤང་ག་ལ་ང་ཚོ་གཞས་འཁྲབ་རིལ་འགྲོ་སོས་ནས་ཕྱིན་ནས་འགྲིག་ཞུ་ཡ། འདི་སྤང་ཕ་ག་སྤང་དེ་འདུག་སྤང་། འདི་ཚང་མ་སྤང་ད། ཨ་ནི་ཨེ་ནས་དེ་ང་ཚོ་བོད་པ་ཡིན་དེ་250ལ་ཟེར། ཨ་ནི་མོ་ཡིན་ཡང་གུ་རུབ་དང་ཕེ་མི་ལི་ཡིན་དེ་སླེབས་པ་རེད་ཤི། སྤུ་གུ་དང་ཨེ་ནི་མང་པོ་སླེབས་པ་རེད་ཤི་ན་ཨ་ནི་200ལ་བཏང་དགོས་ལ་ཟེར་ཡ། ཨ་འདི་ཝ་ཊར་ཕོལ་དེ་བཏང་ཟེར་དེ་ཕ་ག་ད་སྙིང་རྗེ་མོ་འདུག་ལས། ཨ་ནི་གལ་སྲིད་བརྙན་ཐུང་དེ་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་དང་། ཨ་ནི་འདི་ལོ་ཀེ་ཤན་དེ་ངས་སྒང་ནས་མར་སྟོན་འོ་ར། ཨ་ནི་འདི་ཡན་ད་རི་ཝར་ཌེལ་རི་སོར་རེད་ཤི་ཡ། བླུ་རེ་ཝན་གྱི་གང་གང་འགྲོ་ར། ཨ་ནི་འདི་ག་ལི་འགྲོ་ཤི་འོ་ན་འཛུལ་སླེབས་འོ་འདུག་ཨ་ནི་ད་རང་འགྲོ་ཤི། ད་རིང་བརྙན་ཐུང་ད་རང་ཡིན། གསར་པ་ཅིག་སྟོན་གྱི་འགྲོ་ཟེར་ཡ། འོ་དེ་ཁ་སང་ཉིན་རྗེས་རྒྱ་ཁོས་दूध वाला དེ་བཟོས་ད་ལ་ས། ཉིན་རྗེས་दूध वाला ལ་དེ་ཤི་ད་ཌེ་རི་ཕོམ་ག་ཅིག་ཨང་ཀལ་ཅིག་ད་འོ་དེ་ཉིན་རྗེས་ངའི་བརྙན་ཐུང་ལྟ་ཡོད་ཟེར་ར། ང་ལ་འོ་དེ་བི་ཌིའོ་དེ་བཟོ་རོགས་བྱེད་ཡ་ལ་ཡ་ཡ་ལེན་པ། ཨ་ནི་ཨེ་འདྲ་བྱས། ཨ་ནི་ད་རིང་བརྙན་འདི་བྱས་བརྙན་ཐུང་བཟོས་ཡིན། རྣམ་པ་ཚོ་དེ་ལ་ཡིན་གཅིག་མིན་ཕེབས་རོགས་གནང་བྱེད་ལ་ནི་ཞུ་ཡ་ཡིན་ད། སྒོར་མོ་200འདི་ལྷག་ག་རེ་དགོས་ད་མ་རེད། 200 250ད་དེ་གི་དེ་གཉིས་ཀྱི་མ་རེད། ཆུ་ནི་གཙང་ཐག་ཆོད་འདུག་ཡ། བླུ་རེ་ཝན་ལས་ཆུ་རྦད་གཙང་ང་འདུག་ཡ། སིན་ནི་སྙིང་རྗེ་མོ་འདུག་ཁ་ལག་ནི་ཡག་པོ་འདུག་ཅིག་ཤ། ཨོ་ཁེ་བའི། སྤང་ཆེ་ས་སྤང་རྒྱབ་ལོགས་ཡོད་འདིར་དེ་རྒྱུག་ཆུ་འགྲོ་ཤི་ལི་དེ་ལ་ཡ། གཏོང་དེ། འདི་རུམ་འདི་གང་བསྡད་འདུག་ཡ། རུམ་ལ་སྒོར་མོ་4000ལ་ཟ། འདི་ནང་ལོགས་ལ་ཆུ་རྐྱལ་དང་ཚང་མ་ཨིན་ཀླུ་ཌིང་རེད་ཤག་ཆུ་ག་ས་རྐྱལ་རྐྱལ་ཤག་རུམ་ཡ་ལག་ཤུ་རི་རེད་ཟ། ད་རུམ་བརྙན་ཐུང་ནས་ར་མ་ས་ཁ་ཆེ་ནས་རུམ་ནང་མི་བསྡད་ཤག་འོ་དེ་ཡང་རྒྱ་གར་དུ་ཡང་ཡིན་དེ་དེ་གི་བི་ཌིའོ་རྐྱལ་ཆོག་ཚོགས་ད། འོ་དེ་གི་སྒོར་མོ་4000ལ་ཅན་ཡ་མ་ཤེས་འདི་ཆགས་ཡོད་ཡོད་གྱུར། ཨ་ནི་ཡ་གཅིག་ཡ་འདི་ལའོ་སམ་སེ། ཕའི་རྒྱབ་ལོགས་ལ་སིན་སྙིང་ཆུང་པོ་དེ་ཡ་རྒྱུག་ཆུ་རེད་ཤག་རྒྱུག་ཆུ་ཡང་ན་སྐམ་ཤག་ཡ། འོ་འདི་ཆ་ས། ཨ་ནི་གཅིག་འདི་ལ་སུ་མོ་ཡི་ཡ་གཅིག་འདི་ལ་སུ་ཡ། ཡང་སྐད་ཆ་གཙང་མ་ལབ་རེད། ཡང་ཁ་ཤས་ལོས་རེད། ཡང་སྐད་ཆ་གང་ཚ་ལབ་མ་སི་ལབ་ཤག་ཨེ་ལ་སུ་ཡ་ཕྱི་ལོགས་ནས་ཁ་ལག་ཁྱེར་ཆོག་མེད་ལ་སུ་ཡ། གལ་སྲིད་ཁ་ལག་ཁྱེར་སླེབས་ན་ཨ་ནི། སྤྱིར་བཏང་ཡིན་ད་ཁྱེར་སླེབས་ཆོག་མི་འདུག་ར། ད་ང་ཚོ་བོད་པ་ཡིན་དུས་ཨ་ནི་དེ་ཨེགས་ཀིའུ་སི་འདུག་ར། འོ་དེ་ཁྱེར་སླེབས་ན་ཨ་ནི་ཁྱེད་རང་ཚོའི་ཐོག་ནས་སྒོར་མོ་100 200ག་ཚོད་སྤྲད་ནས་འགྲོ་དགོས་རེད་ཟེར། ཨ་ནི་ཁོང་ཚོས་ཨེག་སེབ་ཡིན་ལ་ཟེར། ཨ་ནི་དེ་ནང་ལ་ཁྱེར་སླེབས། ཨ་ནི་གཟུགས་པོ་བཀྲུས། ཨ་ནི་དེ་བྱས་འདི་སྤང་ང་ལ་དེ་ཁ་ལག་རོ་ཟ་བྱས་འདི་ན་འགྲོ་དགོས་རེད་ལ་ཟེར། ཨ་ནི་འདི་སྒང་ལ་པ་ལ་སི་ནས་ཁྱེད་རང་ཚོ་ཡང་ར་མེན་འགྲོ་ཡིན་ན་དགོས་ཡིན་ན་བོད་པ་དང་ར་མེན་དགོས་ད། འོ་དེ་ཨ་ནི་ར་མེན་དང་ཨ་ནི་དགོས་ཡིན་ན་ཀ་ཅག་ཁྱེར་ནས་ཤོག་ཨ་ནི་དེ་ལ་བཟོས་དགོས་ལ་ཟེར། བཟོས་ལ་སྒོར་མོ་50 100ག་ཚོད་ལེན་ནས་ད་ཁོང་ཚོ་ལེན་གྱི་ཡོད་ཀྱི་ར། ག་ཚོད་ཡིན་ན་འོ་དེ་ལེན་གྱི་རེད། ཨ་ནི་ད་རང་ཡིན། ཨ་ནི་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་ན་ད་དེ་ཡ་རི་སོར་དེ་བཟོས་ནས་ཟླ་བ་གཅིག་ཙམ་མ་ཞིག་འགྲོ་གི་མི་འདུག་ཡ། མི་ཞེ་དྲག་མང་ཆེ་ཧ་གོ་མི་འདུག་ད་ང་ཚོ་བོད་པ་ད་ཤུགས་ཆེ་ཧ་གོ་མེད་ས་རེད། བུ་མོ་གསུམ་ཅིག་སླེབས་ས་དེ་མ་ཞེ་དྲག་གཞན་པ་ཤུགས་ཆེ་ཧ་གོ་མེད་ས་རེད་ཡ། འོ་དེ་ཨ་ནི་གལ་སྲིད་བརྙན་ཐུང་དེ་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་དེ་འདྲའི་རེད། འོ་ད་བརྙན་ཐུང་གཞན་པ་ཡང་ས་ཆ་གསར་པ་ཡིན་དེ་དང་ཆུ་རྐྱལ་ས་གསར་པ་ཡིན་ན་ཧ་གོ་མཁན་འགྲོ་ན་ཨ་ནི་མར་ལ་ཀོ་མེན་ཊི་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་ང་ཚོ་གི་ཡང་ནེག་སི་ཅིག་ཡང་སྟོན་དགོས་ལ་ཞེས། བའི་བའི། The Riverdale Resort, Sensara. བླུ་རེ་ཝན་དེ་དང་དེ་ཕར་འགྲོ་ཞིག་ཡོད་ལོ། བླུ་རེ་ཝན་དང་བོད་པ་ཡིན་ན། བླུ་རེ་ཝན་ཆུ་ཚོགས་པའི། མ་ལས་ངེད་ལ་ཡ་ལག་པ་འདི་སེ་ལག་པ་འདི་སེ་ལ་མཐོང་གོ་དེ་མ་གི་མཐོང་གོ་ད། འོ་དེ་རེད། མ་གི་མཐོང་གོ་ད། ཆུ་རྐྱལ་ས་ཅིག་འོ་དེ། ཡ་སན་ས་ར་སན་ས་ར་རོ་ཌི་ཡ་འདི་གང་མ་ལས་ངེད་ལ་ཡ་ལག་པ་འདི་ཤོད་ལ་མི་འདེ། པ་ནི་པུ་རི་བཙོང་གོ་དེ་ཡ་དེ་ལ། པ་ནི་པུ་རི་དེ་ཡ་ཨིན་སི་ཊ་གྷ་རམ་ལ་ཡོད་ཝའི་རལ་འགྲོ་འདུག་ཤ། འོ་དེ་ད་ང་ཚོ་འདི་ལྟ་ཡིན། དེ་པ་ནི་པུ་རི་བཙོང་མཁན་ཁོ་རེད། भैया, पानी पूरी कितना है प्लेट का? हाँ, प्लेट का कितना है? 30 रुपए। 30 रुपए, कितना पीस? छह पीस। छह पीस। आपका इंस्टाग्राम में वायरल है? किस नाम से? गोरी गोपाल चाट भंडार। क्या? गोरी गोपाल चाट भंडार। गोरी गोपाल चाट भंडार ལ་ཟེར། ཁོ་ཅིག་ཝའི་རལ་འདུག་ལེ་འདི། རྣམ་པ་ཚོ་དེ་ཟ་ཕེབས་ཤོག།